ཨོ་ད་ང་ཚོ་འདི་མཉམ་འབྲེལ་གྱི་མགྲོན་ཁང་། མཉམ་འབྲེལ་གྱི་མགྲོན་ཁང་ལ་འདི་ལ་Multipurpose Tibetan Cooperative Society Limited Chandragiri, Gajapati District, Odisha། ད་འདི་ལ་ང་ཚོ་ཁང་པ་གལ་སྲིད་ཡང་ཕྱི་ལོགས་ནས་ཕེབས་མཁན་ཡོད་ན། བོད་པ་རྣམ་པ་ཚོ་དང་ཕྱི་རྒྱལ་ལ་བཞུགས་མཁན་ཁག་དང་། དེ་ནས་གཞན་པ་ད་རྒྱ་གར་སྐུ་མགྲོན་རེ་སུ་ཡོང་ནས་དེ་ཡོང་པ་ཡིན་ན། དེ་ཁང་པ་གླ་ནས་བསྡད་ཡ་འདུག་བསྡད་ཆོག་ཆོག་འདུག་དེ་ཁང་པ་འདུག་བྱས་དེ་ཉལ་ཁང་བྱས། ཨ་ནི་དེ་bed་double bed བྱས། ཨ་ནི་དེ་འདུག་བྱས་ནང་ལོགས་ལ་AC དང་ཚང་མ་འདུག कितना? 1500? एक नाइट का ना? དེ་ད་དགོང་དག་ཅིག་བཞུགས་པ་ཡིན་ན་དེ་15000་རེད་ཤག་དགོང་དག་1500། རྒྱ་གར་གྱི་སྒོར་མོ་1500། དེ་བྱེད་རོགས་ད་དེ་སྲིད་ད་ད། ཅ་ལག་བླུགས་ས་དང་དེ་ཚོ་ནི་དགའ་པོ་ཞེ་དྲག་འདུག་དེ་cupboard བྱེད་ར། ཅ་ལག་རོ་བཞག་དགོས་ཡོད་ན་འདི་ཅ་cupboard འདུག་དུག་ལོག་hanger། འདི་ཁྲུས་ཁང་། འདི་ཁྲུས་ཁང་གསང་སྤྱོད་འདི་ཚོ་གཙང་མ་འདུག་ཡག་པོ་འདུག་འདི་གལ་སྲིད་ད་western style toilet། འདི་basin ཁྲུས་རྒྱབ་ས། འདི་shower། དགུན་ཁ་ཕེབས་པ་ཡིན་ན་དགུན་ཁ་དེ་འདི་geyser འདུག་བ། geyser ཟེར་ནས་ད་འདི་boiler འདུག་བ། ཆུ་ཚ་བོ་བཟོ་ས། བྱས་འདི་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་ཡིན་ནའི་འདི་རུམ་འདི་ཆེན་པོ་ཞེ་དྲག་མི་འདུག་ཆུང་ཆུང་རེད། ཡག་པོ་འདུག་ཨོ་དེ་ཟི་ལ་རེད་དེ། སྦྱིན་བདག་དེ་in charge། ཨོ་ལགས་སོ་ལགས་སོ། ཨ་ནི་དེ་འདུག་སེ་བྱས་ནས། དེ་ང་ཚོ་འདི་ར་དེ་ཟི་ལ་རེད། འདུག་བྱས་ནས་དེ་བསྡད་ས་བྱས་ཡག་པོ་ཞེ་དྲག་འདུག་འདི་ད་ང་ཚོ་འདི་ཡང་འདི་རུམ་ད་འདི་ཡང་འདིར་འདུག་སུར་འདྲ་བ་རེད་དོ། རུམ་ཆེན་པོ་བྱེད་རོ། ཨ་ནི་གལ་སྲིད་འདིར་ཕེབས་པ་ཡིན་ན་1800་དགོང་དག་གཅིག་ལ། འདི་ད་དཔེ་སྤྲོ་བོ་འདུག་ད་འདི་དངོས་གནས་རྒྱལ་ཁང་འདྲ་བོ་འདུག་རོ། དེ་double bed བྱེད་རོ། དེ་ལ་ལྷོད་ལྷོད་བྱས་ནས་བཞུགས་ཡས་འདུག་ད་དེ། AC fan ཨ་ནི་flat TV། ཨ་ནི་དེ་rules and regulation བྱས། ཨ་ནི་ཕྱི་ལོགས་ལ་མར་འདུག་བྱས་གཟིགས་སྣང་བྱས་ལྡུམ་ར་བྱས་ཕྱི་ལོགས་ལ་ཨ་ནི་དེ་cupboard བྱེད་རོ། དེ་བཞིན་cupboard དེ་གཅིག་པ་གཅིག་རྐྱང་རེད་ཤག་དེ་སྒེའུ་ཁུང་བྱས་ཨ་ནི། དེ་ལ་ང་ཚོ་bathroom རོ། bathroom attach རེད། ཨ་ནི་bathroom དེ་ཨ་ནི་ཡག་པོ་ཞེ་དྲག་འདུག་དེ། ཨ་ནི་དེ་སི་ད་རོ། དེ་ང་ཚོ་དེ་western style toilet། ཨ་ནི་geyser ཆུ་ཚ་པོ་རོ། དེ་ཁྲུས་རྒྱབ་ས་རོ། དེ་shower། ཨ་ནི་དེ་འདུག་སེ་བྱས་ནས་གདོང་པ་འཁྲུད་ས་བྱས་གཙང་མ་དཔེ་འདུག་རོ། ཡག་ཐག་ཆོད་འདུག་དེ་ད་ང་རང་ཚོ་དེ་ས་གནས་ལ་དཔག་པའི་ཡག་ཐག་ཆོད་རེད། འདུག་སེ་བྱས་ནས་ནི་ཞེ་དྲག་ཡག་པོ། ད་ང་ཚོ་དེ་གལ་སྲིད་ཡང་དེ་གསོལ་ཇ་འདྲ་པོ་མཆོད་དེ་འདྲ་བྱས་ཞུ་ཡ་ནི་དེ་བཞུགས་ས་དཔེ་ཡག་པོ་འདུག་སྤྲོ་བོ་འདུག་འདུག་སེ་བྱས། ད་དེ་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། དེ་སྒང་དེ་ལ་ད་ལྟ་རྒྱ་གར་གྱི་ཨ་ནི་ང་ཚོ་Sterling Resort ལབ་ནས་ཅིག་ཡོད་རེད། འདི་དང་ད་ཡང་compare བྱས་པ་ཡིན་ན་དེ་བསྡུར་བ་ཡིན་ན་དེ་ལ་གང་འཚམ་གྱི་གོང་ཡག་གོང་ཁེ་ཡ་བྱེད་རོ། དེ་འདྲའི་གོང་ཁེ་ཡ་དང་ཨ་ནི་ཡག་པོ་ཡོད་དེ་ཡང་དེ་བ་ལ་བཞུགས་ན་ལྷོད་ལྷོད་བྱས་འདིར་བཞུགས་ཡ་འདུག་ཨ། རུམ་གཞན་པ་དེ་འདྲས་འདུག་ད་དེ་རུམ་འདི་A4འདུག་ད་དེ་རུམ་འདི་ཡང་ང་ཚོ་single room ཡིན་པ་ལ་ཨ་ནི་དཔེར་ན་འདི་attached bed མ་རེད། འདི་separate bed འདུག་མི་གཅིག་གཅིག་ཨ་ནི་1200། དེ་ལ་གལ་སྲིད་ཉལ་བ་ཡིན་ན་1200་རེད་ཤག་དེ་པ་ལང་གཉིས་འདུག་ཡང་གྲོགས་པོ་སོ་སོ་དེ་འདྲའི་གཅིག་གཉིས་ཕྱོགས་མཐའ་ཁ་ནས་ཕེབས་པ་ཡིན་ན་དེ་ལ་ལྷོད་ལྷོད་བྱས་ནས་མི་གཉིས་དེ་ལྷོད་ལྷོད་བྱས་ནས་དེ་བཞུགས་ཡོད་དོ། དཀྱིལ་མ་ལ་དེ་ཊེ་བལ་ཆུང་ཆུང་བྱས། ཨ་ནི་དེ་སྒེའུ་ཁུང་བྱས། ཨ་ནི་དེ་flat TV དེ་ཚོ་ཚང་མ་གཅིག་པ་རེད། flat TV བྱས། ཨ་ནི་དེ་TV རེད་བ། ཨ་ནི་རི་མོ་ཊི་དང་ཚང་མ་འདུག་དེ་ཨ་ནི་ང་ཚོ་དེ་AC དེ་ད་ཁོ་ཚོ་གི་ཡག་ག་ཅིག་ལ་ཚང་མ་ལ་བཙུགས་ཤག་དོ། ཨ་ནི་AC བཏང་ཆོག་ཆོག་རེད་འདུག་དེ། ཨ་ནི་དེ་བཱ་ཐུ་དེ་དམིགས་བསལ་གྱི་དེ་ལ་ཡང་དེ་ཆུང་ཆུང་ཅིག་མེག་ཨབ་གང་ཟག་མི་རོར་ཆུང་ཆུང་ཞིག་འདུག་དེ་ཟླ་བ་དེ་བྱས། ཨ་ནི་དེ་ཁྲུས་ཁང་དེ་ཚོ་ཡང་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ཅི་ད་དེ་ཏིས་ཆུང་བ་འདུག་ད་དེ་གོང་ཁེ་ཡ་རེད་བ། གོང་ཁེ་ཡ་ཡིན་དུས་ཙ་ནི་1300ཟེར་བ་རེད་བ། དེ་འདྲ་ཡིན་དུས་ཁེ་ཡ་བྱས། ཨ་ནི་དེ་western style བྱས། ཨ་ནི་དེ་དུག་ལོག་འཁྲུ་ཡ་ཡིན་ནི་རེད། ཆུ་རྒྱག་ཡ་ཡིན་ནི་རེད། ད་དེ་གལ་སྲིད་ད་དེ་གུང་སེང་ཕེབས་པ་ཡིན་ན་ལྷོད་ལྷོད་བྱས་ནས་ད་དེ་ལ་གུང་སེང་ཕེབས་པའི་སྐབས་སུ་ལྷོད་ལྷོད་བྱས་ནས་དེ་བཞུགས་ཡ་འདུག་ཨ་ནི་དེ་ཆུ་དེ་ཚོ་ད་ཕེ་དེ་drinking water དེ་ཚོ་ཚང་མ་ཕི་རི་ཡིན་ས་རེད། नहीं, ये फ्री है क्या? नहीं। हाँ, हमारा बिल्डर है। अच्छा। तो འདི་ལྡུམ་ར་བྱེད་རོགས་དཀྱིལ་མ་ལ། འདི་उस साइड में भी है ना रूम? हाँ। सेम है ना? ཨོ་ཕ་ཆུ་ཤོག་ལ་འདུག་ད་དེ་ངའི་རུམ་དང་པོ་གཉིས་པ་གསུམ་པ་བསྟན་སོང་བ། དང་པོ་གཉིས་པ་གསུམ་པ་ཡག་ཤོས་འདི་གཉིས་པ་འདི་རེད་ཤག་कौन सा? वो अच्छा, नॉन एसी वाला, वो वाला। འདི་ཕ་ཆུ་ཕྱོགས་ལ་ད་ནོན་ཨེ་སི་རེད་ལ། ད་འདི་ཡག་ནོན་ཨེ་སི་ལ་དུས་ང་ཚོ་ད་ཅིག་ཁ་ས་ཨོ་འདི་ད་གང་ཅི་གྲང་གློག་ཡོད་རྒྱུ་ལ་འོ་རོ། འདི་ཕ་ཆུ་དེ་ལ་མེད་པ་ཞིག་འདི་རེད། འདི་ཙ་ནི་སྒོར་མོ་ཕ་གི་འདི་སྒོར་མོ་9000་རེད་དོ། ལ་ཁོ་ས་900། 900་རེད་ཤག་ད་ངས་འདི་ནོར་ནི་ལ་གི་འདུག་900་རེད་ཤག་འདི་ལ་ཏིས་ཆད་འདུག་ཡིན་ནའི་ད་རུམ་ད་འགྲིག་ཐག་ཆོད། ད་ས་གནས་ལ་དཔག་པའི་རང་ཡག་ཐག་ཆོད་འདུག་གཙང་མ་བྱས། ཨ་ནི་འདི་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་སྐུ་མགྲོན་རྣམ་པ་ད་ཕྱི་ལོགས་ནས་ཕེབས་མཁན་ཕྱོགས་མཐའ་ཁག་ནས་ཕེབས་མཁན་རེད་བ། ཕྱི་རྒྱལ་ཁག་ནས་ཕེབས་མཁན་ཚོ་དེ་གལ་སྲིད་ད་ཨོ་ཤི་ཀེམ་དང་པོ་ལ་ད་དེ་ཆགས་བསྡད་ཡོད་རེད། འདི་ཟ་ཁང་ཟེར་བ་རེད་བ། ད་ང་ཚོ་འདི་མགྲོན་ཁང་འདི་རེད་བ། ཨ་ནི་ཨོ་ཤི་ཀེམ་དང་པོའི་གི་ནང་ལ་ཡོད་རེད། འདི་མཉམ་འབྲེལ་གི་རེད། ད་འདི་ང་རང་ཚོ་ད་འདི་གལ་སྲིད་ཞུ་བ་ཡིན་ན་འདི་གི་ཅིག་ག་རེ་ད་ཅིག་ཁེ་བཟང་བབས་ཀྱི་ཡོད་ནས་འདི་ཚང་མ་འདི་ང་རང་ཚོ་ད་མཉམ་འབྲེལ་བབས་ཀྱི་ཡོད་རེད། འདི་ནས་ཡིན་དུས་ང་ཚོ་འདི་ལས་ཀ་བྱེད་མཁན་བྱས་ཁོ་རང་གཉིས་འདི་ང་ཚོ་ལས་ཀ་བྱེད་མཁན་ང་ཚོ་ཅོ་ལགས་ཤིག་འདུག་འདུག་བྱས་ནས་གང་ཅི་བཞུགས་ས་འདི་ཚོ་སྤྲོ་ཐག་ཆོད་ཡག་ཐག་ཆོད་འདུག་ཞུ་ཡ་ཡིན། ཚང་མ་ལོ་འདི་མཉེས་པོ་ཡོང་རེ་བ་ཡོད། དེ་ལ་བི་ཌིའོ་འདི་གཟིགས་ཚར་ན་ལའིཀ་གནང་རོགས་གནང་ཚང་མས། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་གེ་ཊི་འདི་མ་གེ་ཆེ། ཐུགས་རྗེ་གནང་།